འཛམ་གླིང་ནང་དྲ་རྒྱའི་འཕྲུལ་རིག་མགྱོགས་ཚད་ཧ་ཅང་མྱུར་པོའི་ཐོག་ནས་འཕེལ་རྒྱས་འགྲོ་བཞིན་པའི་སྐབས་འདིར། སྤྱི་ཚོགས་ཀྱི་ལས་དོན་ཆེ་ཕྲ་གང་ཞིག་ཡིན་ཡང་དྲ་རྒྱའི་བརྒྱུད་ལམ་གྱི་ཐོག་བཀོད་སྤེལ་བྱ་རྒྱུ་ནི་རང་ཉིད་ཀྱི་ལས་དོན་ངོ་སྤྲོད་དྲིལ་བསྒྲགས་དང་ཡང་ན་དངོས་རྫས་ཚོང་སྒྱུར་བྱ་རྒྱུ་སོགས་ལ་མེད་དུ་མི་རུང་བ་ཞིག་ཏུ་ངོས་འཛིན་བྱ་བའི་དུས་ཤིག་ལ། ཚན་པ་སོ་སོའི་དྲ་རྒྱ་ནི་ཚན་པ་དེ་དང་དེའི་ངོ་གདོང་ལྟ་བུ་ཆགས་ཀྱི་ཡོད་པ་རེད། དེར་བརྟེན། དྲ་རྒྱའི་བཀོལ་སྤྱོད་པ་ཚོ་ནི་དྲ་རྒྱའི་བཟོ་དབྱིབས་བཟོ་སྟངས་དང་སྒྲིག་སྦྱོར་བྱ་སྟངས། དྲ་རྒྱ་འཚོལ་ཞིབ་པ་སོགས་ཀྱི་ངོས་ནས་ཚོད་ལྟའི་སྟབས་བདེ་བཟོ་ཕྱོགས། མཛེས་བཟོ་སྟོན་སྟངས་སོགས་ཧ་ཅང་གལ་གནད་ཆེ་བའི་ལས་འགན་སྒྲུབ་མཁན་དག་ཆགས་ཡོད་པ་རེད། དེར་བརྟེན། དེ་རིང་གི་ང་ཚོའི་ལས་རིམ་འདིའི་ནང་ཆུང་དུས་ནས་གློག་ཀླད་ཀམ་པུ་ཊར་སོགས་འཕྲུལ་རིག་ཐོག་དོ་སྣང་དང་དབྱིངས་ཆེན་པོ་ཡོད་པ། རིག་གནས་དེ་དག་ཐོག་ཆེད་ལས་སློབ་སྦྱོང་གནང་མེད་ཀྱང་། སྐྱེས་སྟོབས་རིག་པའི་ཐོག་ནས་འཕྲུལ་རིག་དེ་དག་གི་འགྲོ་སྟངས་ཡག་པོ་མཁྱེན་ཏེ། རིམ་པས་དྲ་རྒྱའི་བཀོལ་སྤྱོད་ཀྱི་ལས་རིགས་ལ་འཛུལ་ཞུགས་ཀྱིས། དེང་སྐབས་ལས་རིགས་དེའི་ཐད་འཆད་ཉན་གནང་མཁན་ཨ་མི་རི་ཀའི་ཤར་ཕྱོགས་ཀྱི་གྲོང་ཁྱེར་བོ་སི་ཊོན་ནང་བཞུགས་མཁན་བསྟན་འཛིན་མིག་དམར་ལགས་དང་བཀའ་མོལ་ཞུ་གི་ཡིན། བསྟན་འཛིན་མིག་དམར་ལགས། ང་ཚོའི་ལས་རིམ་དུ་ཕེབས་པར་ཐུགས་རྗེ་ཆེ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། བསྟན་འཛིན་མིག་དམར་ལགས། དང་པོ་གཅིག་སོང་ད་ངས་ཁྱེད་རང་ལ་ཡ་ད་ཞུ་ད་ལྟ་གོང་ལ་ངོ་སྤྲོད་ནང་ཞུས་ནང་བཞིན། དམིགས་བསལ་ཁྱེད་རང་ད་ལྟ་ཅིག་དྲ་རྒྱའི་ད་འཕྲུལ་རིག་གི་ནང་ནས་བཀོལ་སྤྱོད་བྱེད་སྟངས་རེད། ད་ག་ནང་བཞིན་ཨ་ནི་ཅིག་ཀམ་པུ་ཊར་དེ་འདྲའི་ཐོག་དམིགས་བསལ་དེ་འདྲའི་ཆེད་ལས་སློབ་སྦྱོང་གནང་མི་འདུག་སྟེ། ཡིན་ནའི་ཁྱེད་རང་གི་ལས་རིགས་འདི་ད་དྲ་རྒྱའི་བཀོལ་སྤྱོད་ད་ཌི་ཛའི་ནར་ཟེར་གྱི་འདུག་ག་གྷ་ར་ཕིག་ཌི་ཛའི་ནར་ཨིན་ཇི་ནར་དེ་འདྲའི་གི་ཕྱག་ལས་གནང་གི་འདུག་རྒྱབ་ལྗོངས་ལོ་རྒྱུས་མདོར་བསྡུས་ཤིག་གསུངས་གནང་དང་། འདིའི་ཐོག་ལ་ཡ་དོ་སྣང་དང་དབྱིངས་སླེབས་པ་མ་ཟད། ལས་རིགས་འདིའི་ཐོག་ལ་ཡ་ཁྱེད་རང་གི་འཆད་ཉན་གནང་ཐུབ་ཡ་ག་འདྲས་ཆགས་པ་རེད། ལགས་སོ། ད་ཐོག་མ་དེ་འདི་འདྲ་ཞིག་རེད། ད་ང་སྔོན་མ་རྒྱ་གར་ལ་ཡོད་པའི་སྐབས་ལ་ཨ་ནི་ང་དེ་བོད་ཀྱི་དཔེ་མཛོད་ཁང་ནང་ལོགས་ལ་ཨ་ནི་ང་རང་ཚོ་གློག་ཀླད་ཀྱི་སྡེ་ཚན་ནང་ལོགས་ལ་ཨ་ནི་ལོ་2ཞིག་ལས་ཀ་བྱས་རེད། དེ་ནས་ལོ་2ལས་ཀ་བྱེད་པའི་སྐབས་ལ་ཨ་ནི་ང་དེ་ནས་ཨ་ནི་དེ་བྱས་ཏེ་ཁོང་ཉམས་མྱོང་འདྲ་བོ་ཞིག་གློག་ཀླད་ཀྱི་ད་ཇུས་འགོད་ཐོག་ལ་དེ་ཉམས་མྱོང་དེ་རག་པ་རེད། དེ་ནས་2013ལོ་ལ་ཨ་ནི་ཨ་རི་ལ་སླེབས་བྱས། ཨ་ནི་ངེད་ཀྱི་དེ་འདྲས་ཨ་རིའི་ནང་ལོགས་ཀྱི་ད་ག་རེ་ཟེར་དགོས་རེད། བཟོ་སྐྲུན་ཁང་ཆུང་ཆུང་ཇུས་འགོད་བཟོ་སྐྲུན་ཁང་ཆུང་ཆུང་དེ་འདྲའི་ནང་ཨ་ནི་ལས་ཀ་ཏིས་ཏིས་བྱས་རེད། དེ་ནས་ང་རང་ཚོ་གི་དེ་ཇུས་འགོད་བྱེད་སའི་གི་ལས་རིགས་གཅིག་ནང་ལོགས་ལ་ང་ཨ་ནི་ལོ་1ལས་ཀ་བྱེད་པའི་སྐབས་ལ་དེའི་ཐོག་ལ་ཨ་ནི་ང་ཉམས་མྱོང་ཤུགས་ཆེན་པོ་རག་སོང་། ཡང་ཨ་ནི་དེ་ནས་བྱས་ནས་ངས་ད་ཤུགས་ཆེན་པོའི་ཐོག་ནས་ཨ་ནི་ཇུས་འགོད་ཐོག་ནས་ལས་ཀ་བྱས། བསྟན་འཛིན་མིག་དམར་ལགས། ད་དེ་སྤྱིར་བཏང་དྲ་རྒྱ་ཟེར་ཡ་དེ་དེང་སང་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་གིན་ངས་ངོ་སྤྲོད་ནང་ལ་ཞུས་པ་ནང་བཞིན་རེད། དཔེར་ན་ང་ཚོའི་ལས་ཁུངས་ལྟ་བུ་ཡིན་པ་ཡིན་ནའི་རེད། ཁྱེད་རང་གི་ལས་ཀ་ཡིན་པ་ལྟ་བུ་ཡིན་པ་ཡིན་ནའི་རེད། གཞན་དག་ཚོང་ཙག་ཙིག་མ་དེ་རྒྱག་མཁན་ཡིན་པ་ཡིན་ནའི་རེད། གཅིག་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྐྱིད་སྡུག་སྒྲིག་འཛུགས་ག་འདྲས་ཅིག་ཡིན་པ་ཡིན་ནའི་ད་གཅིག་སོ་སོ་སོའི་ངོ་བོ་མཚོན་ཐུབ་ཡ་དང་ངོ་གདོང་དེ་གཅིག་གི་དྲ་རྒྱའི་འཛམ་གླིང་འདིའི་ནང་བསྟན་ཐུབ་ཡ་དོན་དག་ལ་ཡ་འབད་བརྩོན་ཞེ་པོ་བྱེད་དང་འདི་ཧ་ལམ་མེད་ན་མ་འགྲིག་དེ་ངའི་ཚོར་ཅིག་ཆགས་བསྡད་པའི་དུས་ཚོད་ཆགས་བསྡད་རེད། ཡིན་དུས་ཙམ་པ་གཅིག་དྲ་རྒྱ་བཟོ་མཁན་དང་བཀོལ་སྤྱོད་གནང་མཁན་ཅིག་གི་ངོས་ནས་གཟིགས་པ་ཡིན་ན། འདི་གལ་ཆེ་ལོས་རེད། འདིའི་ཐོག་ལ་ཡ་འཚང་ཁ་ཤིག་ཤིག་ཞེ་པོ་བྱེད་དགོས་ཡ་དེ་ག་རེ་བྱས་ནས་བྱེད་དགོས་རེད། རེད། ད་དེ་གཙོ་བོ་དེ་འདི་རེད། ད་ལྟ་དྲ་ཐོག་ཚད་གཞི་ཇུས་འགོད་བྱེད་རོགས་ཨ། ད་ལྟ་ཨིན་ཇི་ནང་ཞུས་པ་ཡིན་ན། Search Engine Optimization ཞུ་འདུག་ཨ། ད་འདི་གཙོ་བོ་ཆགས་ཀྱི་ཡོད་རེད། སྤྱིར་བཏང་ང་ཚོ་དྲ་རྒྱ་བཟོ་ཡ་དང་ཅིག་ཇུས་འགོད་བྱེད་ཡ། ད་འདི་གའི་ཐོག་ལ་ད་མང་པོ་ཅིག་གནང་གི་ཡོད་རེད། དེ་ལས་མང་པོ་ཅིག་གིས་ད་ལྟ་དྲ་ཐོག་ཐོག་ལ་ཡ་ཨ་ནི་ད་Google དང་Yahoo དང་འདི་གའི་ཐོག་ལ་ཨ་ནི་ག་འདྲས་བྱས་ནས་ང་རང་ཚོ་གི་ཚོང་འབྲེལ་ཡིན་པ་ཡིན་ནའི་སོ་སོའི་གི་ལས་རིགས་འདི་མར་ག་འདྲས་སྟོན་དགོས་ཡོད་མེད་འདིའི་ཐོག་ལ་ཡ་ཨ་ནི་ང་རང་ཚོ་སྤྱིར་བཏང་མང་པོ་ཅིག་གིས་ཞེ་དྲག་མཁྱེན་གྱི་ཡོད་མ་རེད། ད་དེའི་ཐོག་ལ་ང་རང་སྤྱིར་བཏང་ད་ག་རེ་ཟེར་དགོས་རེད། ད་ཇུས་འགོད་པ་ཅིག་ངོས་ནས་བཤད་པ་ཡིན་ན། ད་དཔེར་ན་ཆ་བཞག་ན་Google གི་ཡིན་པ་ཡིན་ན་ཁོ་རང་ཚོ་གི་འདིའི་ནང་ལོགས་ལ་སོབ་ཝེར་སྤྱིར་བཏང་དྲ་ཚིགས་ཐོག་ལ་ཁྱེད་རང་གི་ད་ལས་རིམ་འདི་ཡག་པོ་བྱས་ནས་མར་སྟོན་ཡས་ཀྱི་ཆེད་དུ་འདི་འདྲས་ཀྱི་ཨ་ནི་སློབ་སྦྱོང་ཅིག་བྱས་ཡོད། འདིའི་ཐོག་ལ་ངས་མང་པོ་ཅིག་ཉམས་ཞིབ་བྱས་ནས་འདི་ཐོག་ལ་མང་པོ་ཅིག་ཤེས་སོང་། དེ་ཡིན་དུས་ཙམ་པ་དཔེར་ན་ཁྱེད་རང་གིས་འདི་ཙམ་མཁྱེན་རྟོགས་ཙམ་མ་ཡིན་པ། འདི་གནད་འགག་ག་རེ་བྱས་ནས་བྱེད་དགོས་རེད། དཔེར་ན་མི་ཚང་མ་འདི་ནང་ལ་འཚང་ཁ་བརྒྱབ་ཐུབ་ཡ། དཔེར་ན་ད་ལྟ་ཁྱེད་རང་གིས་ཨིན་ཇིའི་ཚིག་ཅིག་བེད་སྤྱོད་གནང་བྱས་Search Engine གསུངས་པ་རེད། Yahoo དང་Google དང་དེ་ཚོའི་ནང་ལ་ཡ་སོ་སོའི་ག་ཚོད་རེད། ད་སྒྲིག་འཛུགས་དང་དེ་ག་འདྲ་ཅིག་ཡིན་པ་ཡིན་ནའི་འདིའི་མིང་ཡར་སླེབས་ཐབས། ཡང་མིན་ན་འདི་འདྲས་ཅིག་མནན་པ་དང་སོ་སོ་ལ་ཡ་ཚོང་བ་ཅིག་ཡིན་པ་ཡིན་ན་དངུལ་བབས་ཡ་བཟོ་ཡ། འདི་འདྲས་མང་པོ་ཞེ་པོ་ཅིག་ཡིན་དུས་ཁྱད་པར་ག་རེ་ཡོད་རེད། འདི་ཚོའི་བར་ལ་ཡ་ཡིན་གཅིག་མིན་གཅིག་ཅིག་སོ་སོའི་སྒྲིག་འཛུགས་དེ་ཡི་གེ་འཚོལ་བའི་སྐབས་ལ་ཡ་སྒྲིག་འཛུགས་མིང་དང་ག་རེ་ཡིན་པ་ཡིན་ནའི་ཡི་གེ་ཚོང་ལས་དང་འདི་ག་རེ་ཡིན་པ་ཡིན་ནའི་འཚོལ་བའི་སྐབས་ལ་ཡ་ཅིག་ད་ལྟ་Google ཟེར་ཚོ་ད་གཞི་རྒྱ་འཚོལ་ཞིབ་བྱས་གནས་ཚུལ་འཚོལ་ཞིབ་བྱེད་ཡ་གི་དྲ་རྒྱ་ཆེ་ཤོས་གྲས་རེད། འདི་ཚོའི་ནང་ལ་ཡ་ཚུད་ཐབས་ལ་ག་རེ་བྱེད་དགོས་ཀྱི་རེད། ག་རེ་བྱས་ནས་གནད་འགག་ཆེན་པོ་བྱེད་དགོས་རེད། ལགས་འོང་། ད་འདི་རེད། ད་འདི་གཙོ་བོ་དེ་སོ་སོ་དང་པོ་དྲ་རྒྱ་བཟོས་པའི་སྐབས་ལ་ད་བཟོ་ས་གི་ད་ དོ་བདག་ཅིག་གི་རྩ་ནས་བཟོ་གི་ཡོད་པ་ཡིན་ནའི་རེད། ཡང་ཁོ་རང་ཅིག་ལས་ཁུངས་ཀྱི་ཅིག་གི་ཐོག་ནས་བཟོ་གི་ཡོད་པ་ཡིན་ནའི། ད་དེ་བཟོས་པའི་སྐབས་ལ་དྲ་རྒྱ་བཟོ་མཁན་དེ་གི་ཁོ་རང་གི་ད་ཤེས་ཚད་ཡོད་རེད་བ། ཁོ་རང་གི་ད་གུ་གལ་དང་ཡ་ཧུ་དེ་གའི་ཐོག་ལ་ཡ་ཨ་ནི་ག་ཚོད་ཀྱི་ད་སོ་སོའི་གི་ཚོང་དེ་མི་གས་སྟོན་ཐུབ་ཀྱི་ཡོད་མེད་ཀྱི་ཅིག་ཡོད་རེད། སློབ་སྦྱོང་དེ་འདི་ཡོད་མེད་དེ་ལྟ་ཡ་དེ་གལ་ཆེན་པོ་རེད། ད་དེའི་ཐོག་ལ་ག་རེ་རེད་ཟེར་བ་ཡིན་ན། ད་དཔེར་ན་ཆ་བཞག་ན་གུ་གལ་འདྲ་བོ་ཅིག་ཡིན་པ་ཆ་བཞག་ན། ད་སོ་སོའི་གི་ལས་ཁུངས་ཅིག་ཡིན་པ་ནས་རེད། ཚོང་ཅིག་ཡིན་པ་ནས་དེ་གས་དེ་མི་གཅིག་གིས་དཔེར་ན་ཆ་བཞག་ན་སོ་སོ་ལ་ད་དཔེར་ན་ཆ་ང་འདྲ་བོ་ཅིག་ཆ་བཞག་ན་ང་རང་ལ་གློག་ཀླད་ཀྱི་ད་ལས་ཁུངས་ཅིག་ཡོད་པ་ཡིན་ན། དེ་ངས་གི་ད་ང་རང་གི་མིང་དེ་ཡི་གེ་བླུགས་པ་དང་ལམ་སང་མར་དོན་ཡ་འདིའི་གི་ཨ་ནི་ཁ་པར་ནམ་བར་དང་ཨ་ནི་འདིའི་གི་ཨ་ནི་ཨི་མེལ་ཨེ་ཌི་རེ་སི་དང་འདི་གས་ཁོ་རང་གི་འབྲེལ་བ་བྱེད་ས་དེ་ཆ་ཚང་ཡག་པོ་ཅིག་མ་གི་ཌི་ཊེལ་ཐོག་ནས་སྟོན་ཡ་གི་ཆེད་དུ་གུ་གལ་ལ་དཔེར་ན་ཆ་བཞག་ན་ངས་དཔེ་མཚོན་ཆུང་ཆུང་ཅིག་ཞུས་ཡོད་ན། གུ་གལ་ནང་ལོགས་ལ་གུ་གལ་བི་ཛི་ནེ་སི་པེ་ཇི་ལབ་ཡ་ཅིག་ཡོད་རེད། ཚོང་གི་ཚོང་ལས་དྲ་རྒྱ་ཅིག། ལའང་ཚོང་ལས་དྲ་རྒྱ་ཅིག་ཡོད་རེད། འདི་སོ་སོས་བཟོས་པ་ཡིན་པ་ན་ག་རེ་བྱེད་ཀྱི་རེད་ཟེར་ན། གུ་གལ་གྱི་ཨ་ནི་དོ་བདག་སོ་སོ་རང་ལ་ཨ་ནི་ས་གནས་ད་ག་རང་ལ་གུ་གལ་ནས་སུས་འཚོལ་བ་ཡིན་ནའི་ད་འདི་ས་གནས་འདི་ལ་སོ་སོ་ལ་དག་འགྲོ་གོ། ད་འདི་ས་གནས་དེ་ལ་སུས་འཚོལ་བ་ཡིན་ནའི་མི་གཞན་དག་སུ་གང་ཅིག་གིས་ལེན་ཐུབ་ཡོད་མ་རེད། ད་སོ་སོ་རང་ལ་དག་གི་ཡོད་ཙང་ད་འདི་བཟོ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཡོད་རེད། འདི་དཔེར་ན། དེང་སང་དྲ་རྒྱའི་འཕྲུལ་རིག་གི་དུས་ཚོད་དེ་ཡིན་དུས་ཙམ་པ། ད་དྲ་རྒྱའི་ནང་ལ་ཡ་ཅིག་བོད་ཀྱི་གནས་ཚུལ་རེད། བོད་དང་འབྲེལ་བའི་གནས་ཚུལ་རེད། བོད་མིའི་ཚོང་པའི་གནས་ཚུལ་རེད། བོད་མི་སྒེར་གྱི་ལོ་རྒྱུས་རེད། གཞུང་དང་གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་ད་མང་པོ་ཞེ་པོ་ཅིག་མཐོང་ཡ་ཡོད་རེད། ཡིན་དུས་ཙམ་པ་དཔེར་ན་ཁྱེད་རང་བོད་རིགས་ཅིག་ཡིན་པའི་ཆ་ནས། དཔེར་ན་དེ་ཨ་མི་རི་ཀའི་ནང་ལོགས་རེད། ད་འཛམ་བུ་གླིང་གི་ཡར་ཐོན་རྒྱལ་ཁབ་མང་པོའི་ནང་ལོགས་ལ་ཡ་དྲ་རྒྱ་བཀོལ་སྤྱོད་པ་ད་ཁྱེད་རང་ལྟ་བུ་ལས་ཀ་བྱེད་མཁན་ཞེ་པོ་ཅིག་མང་པོ་ཡོད་རེད། ཡིན་དུས་ཙམ་པ་ཡིན་པ་ཡིན་ནའི་ཡང་སོ་སོ་སོའི་ཅིག་ཚོང་ཡོང་ཁུངས་འདི་ཅིག་སྤྱི་ཚོགས་ད་ག་རང་གི་ཐོག་ལ་ཡ་ས་གནས་ད་ག་རང་གི་ནང་ལ་གནས་བྱས་ཡང་ཅིག་ཚོང་དང་མ་སོང་ནས་ལས་རིགས་འདིའི་ཐོག་ལ་ཡ་ད་འཚོ་བ་སྐྱེལ་དགོས་ཀྱི་ཡོད་དུས་ཙམ་པ་འདི་འདྲས་གཉེར་ཐུབ་ཡོད་རེད། ཡིན་དུས་ཙམ་པ་ཅིག་ཁྱེད་རང་ལ་ཡ་བོད་པའི་ངོས་ནས་ཅིག་དྲ་རྒྱ་བཟོ་ཡ་དང་འདི་འདྲས་ཀྱི་ལས་ཀ་སྤྲད་མཁན་འདི་འདྲས་ག་ཚོད་འབད་ལོས་ཡོད་ན། རེད། ད་དེ་བོད་པའི་ངོས་ནས་འདུག་ད་དེང་སང་དེ་མང་མང་འགྲོ་གི་འདུག་སྤྱིར་བཏང་ང་རང་ད་མང་ཆེ་འདྲ་བོ་ཅིག་ད་ཁོ་རང་ཚོ་དབྱིན་ཇི་དེ་གས་ཀྱི་ཆེད་དུ་ནས་ལས་ཀ་བྱེད་ཀྱི་ཡོད་རེད། ཡིན་ནའི་ད་དེང་སང་ད་བོད་པ་དེ་གས་ཡིན་པ་ཡིན་ན་བོད་པའི་ཚོང་རྒྱག་མཁན་དང་དེ་གས་མང་མང་འགྲོ་གི་ཡོད་དུས་ཁོ་རང་ཚོ་ཡིན་ནའི་དོ་སྣང་སླེབས་ཀྱི་འདུག་འབྲེལ་བ་བྱེད་ཀྱི་འདུག་ཡིན་ནའི་ལས་ད་ད་ལྟ་ཧ་གོ་ཡ་ཅིག་ག་རེ་ཟེར་ན། མང་པོ་ཅིག་གིས་ད་ལྟ་གཟིགས་པ་ཡིན་ན་ད་ལྟ་བོད་པའི་ནང་ལོགས་ལ་མང་པོ་ཅིག་ཚོང་ཡོད་པ་དང་སོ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 ་གི་དེ་གས་དཔེར་ན་ཆ་བཞག་ན་ག་རེ་ཚོང་འབྲེལ་ཅིག་བྱེད་ཀྱི་ཡོད་ན་དེ་གས་ཀྱི་གུ་གལ་དང་དེ་གས་ནང་སོ་སོའི་གི་དྲ་རྒྱ་དེ་ཡོད་རེད། དེ་ལས་ཡིན་ནའི་ལས་དྲ་རྒྱ་དེ་ག་འདྲས་བེད་སྤྱོད་བཏང་དགོས་རེད། ད་མི་མང་པོ་ལ་ཧ་གོ་ཡ་དང་དེ་གས་ཀྱི་ཐོག་ནས་ཨ་ནི་མང་པོ་ཅིག་གིས་སོ་སོས་བཟོས་པ་ཙམ་མ་ཤེས་ཀྱི་དེའི་ཐོག་ལ་བེད་སྤྱོད་ག་འདྲས་བཏང་དགོས་རེད། དེ་ཡར་རྒྱས་ག་འདྲས་བྱེད་དགོས་རེད། དེའི་ཐོག་ལ་ཨ་ནི་འདི་བྱས་ཆེད་དུ་ངེད་ཀྱིས་ག་རེ་བྱེད་དགོས་ཟེར་ན། དེང་སང་ད་བོད་པའི་ཚོང་རྒྱག་མཁན་ཡིན་ནའི་རེད། དེ་གས་ལ་ངས་འབྲེལ་བ་བྱེད་བྱས་ཁོ་རང་ཚོ་ལ་དེ་འདྲས་དེ་འདྲས་ཀྱི་གོ་སྐབས་ཡོད་རེད། གལ་སྲིད་ཁྱེད་རང་གིས་དེ་གས་དེ་གས་གནང་པ་ཡིན་པ་ཡིན་ན་ཁྱེད་རང་གི་ཚོང་ལ་ཕན་ཐོགས་ཡ་དང་ཨ་ནི་ཚོང་མ་ཡིན་པའི་ལས་ཁུངས་དང་ག་རེ་ཡིན་པ་ཡིན་ན། དཔེར་ན་བྱས་ན་གསར་འགྱུར་ཅིག་ཡིན་པ་ཡིན་ན་གསར་འགྱུར་མི་མང་ལ་མང་མང་སྤྲད་ཐུབ་ཡ་གི་དེ་འདྲས་ཀྱི་ལམ་ཁ་ཡོད་རེད་ཟེར་ནས་དེ་འདྲས་བཤད་བྱས། ཨ་ནི་དེ་འདྲས་ག་ལེ་ག་ལེ་ནི་མི་མང་མང་གིས་དེ་འདྲས་དོ་སྣང་སླེབས་ཀྱི་འདུག། དེ་མི་མང་ལ་ད་ལྟ་ཁྱེད་རང་གིས་ད་ལྟ་ང་ཚོ་བཀའ་མོལ་མ་ཞུ་གོང་ལ་ངས་གཅིག་བལྟས་པ་ག་ལ་ཁྱེད་རང་གིས་ད་ལྟ་དྲ་རྒྱ་བཀོལ་སྤྱོད་གནང་ཡ་གཅིག་འདི་ད་ལྟ་དགེ་འདུན་པ་ཚོ་ལ་ཚན་རིག་གི་ཟབ་སྦྱོང་ཟེར་ཡ་འདིའི་དྲ་རྒྱ་འདི་ཁྱེད་རང་གིས་བཟོས་གནང་ཤག་འདི་ག་འདྲས་བྱུང་བ་རེད། ཨ་ནི་འདི་ཚོ་དཔེར་ན་འདི་དང་འདིའི་གྲས་ཡང་གནད་འགག་ཆེན་པོ་དེ་མང་པོ་ཡོད་ཀྱི་རེད། ཁྱེད་རང་གིས་གཅིག་བོད་པའི་སྤྱི་ཚོགས་རང་གི་ནང་ལོགས་དགོངས་དག་བོད་པའི་སྤྱི་ཚོགས་རང་གི་ནང་ལོགས་ལ་ཡང་འདི་ཚོ་གཅིག་འདི་དང་འདི་འདྲ་བའི་དྲ་རྒྱ་འདི་འདྲ་གཅིག་ཡར་རྒྱས་བཏང་ཡ་དང་ཚགས་ཚུད་དུ་བཏང་ཡ་དང་འདི་འདྲ་ལ་ཁྱེད་རང་ངོས་ནས་བློ་གཅིག་ཞལ་འདེབས་དང་མ་སོང་ན་ག་རེ་གནང་ཐུབ་ཀྱི་རེད། རེད། ད་འདི་ངེད་ཀྱི་ད་ལྟ་དེ་དཔེར་ན་ཆ་བཞག་ན་ད་ལྟ་འདི་ད་ལྟ་ང་རང་ཚོ་གི་ད་དྲ་ཚིགས་ Science for Monks གསར་པ་བཟོས་པ་རེད། འདི་ད་ངེད་ཀྱི་ད་ལྟ་བཟོས་ནས་ལོ་གཅིག་ཙམ་འགྲོ་གི་རེད། ད་འདི་ག་རེ་ཟེར་བ་ན་དཔེར་ན་ཆ་བཞག་ན་འདི་དྲ་ཚིགས་དེ་ལ་གཟིགས་པ་ཡིན་པ་ཡིན་ན། ད་འདི་ང་རང་ཚོ་གི་དྲ་རྒྱ་ཙམ་མ་ཡིན་པ་ད་དེང་དུས་ཀྱི་དུས་ཚོད་ལ་བསྟུན་ནས་ཨ་ནི་ཕ་གི་ཅིག་མཐོང་བདེ་བོ་དང་ཨ་ནི་པར་དང་དེ་གས་ཀྱི་མི་ཕ་གི་དྲ་ཚིགས་ཐོག་འགྲོ་བ་ཙམ་གྱིས་ཁོ་དྲ་ཚིགས་དེ་སྔོག་ཡ་གི་འདོད་པ་ཤུགས་ཆེན་པོ་སླེབས་ཡ་དེའི་ཐོག་ལ་གནས་ཚུལ་མང་པོ་ཧ་གོ་ཡ་གི་ཆེད་དུ་འདི་སླེབས་ཀྱི་ཡོད་རེད། བྱས་ཙང་ངེད་ཀྱི་ད་ལྟ་ཤུགས་རྒྱག་གཙོ་བོ་དེ་ག་རེ་རེད་ཟེར་ན། དྲ་རྒྱ་དེ་ང་རང་ཚོ་ཀམ་པུ་ཊར་གློག་ཀླད་ཐོག་གཅིག་པོ་མ་ཡིན་པ་ད་དེང་སང་ད་དུས་ཚོད་ཐོག་ལ་ཨ་ནི་ཁ་པར་དང་ད་ང་ཚོ་འཕྲུལ་ཆས་ག་རེ་ཐོག་ལ་སོ་སོ་གི་དྲ་རྒྱ་དེ་བལྟས་པ་ཡིན་པ་ཡིན་ན་ལམ་སང་མཐོང་ཐུབ་ཡ་དང་འབྲེལ་བ་ཡིན་པ་ཡིན་ན་ལམ་སང་བྱེད་ཐུབ་ཡ། གནས་ཚུལ་ག་རེ་འཚོལ་བ་ཡིན་ན་ལམ་སང་ཡོང་ཐུབ་ཡ་གི། དཔེར་ན་ཆ་བཞག་ན་ང་རང་ཚོ་ད་མི་མང་པོ་ཅིག་དེང་སང་ ཨེ་པལ་གི་ཨའི་ཕོན་འདི་བསྣམས་ཀྱི་ཡོད་རེད། ད་ཨའི་ཕོན་གི་འདིའི་ཐོག་ ཀུ་ཤུ་རྟགས་ཅན་ཁ་པར་དེ་རེད་བ། ཀུ་ཤུ་ཁ་པར་གི་དཀྱིལ་མ་འདི་ལ་ད་ལྟ་བ་ཊན་ཅིག་འདུག་བ། དཀྱིལ་ད་དེ་འདིའི་དཔེར་ན་ཆ་དྲ་ཚིགས་ཐོག་ལ་དཔེ་ཁྱད་པར་ཡོད་རེད། འདི་ང་རང་ཚོ་གི་མནན་བྱས་འདུག་སོ་སོའི་སྐད་ཆ་བཤད་བྱས་ག་རེ་འཚོལ་འདོད་ཡོད་ན་འཚོལ་ཡ་འདུག་བ། ད་འདི་ཡང་དྲ་རྒྱའི་ཐོག་ལ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། སོ་སོའི་གི་དྲ་རྒྱའི་ནང་ལོགས་ལ་འདི་གི་ཕི་ཅར་འདི་གས་བླུགས་ཡོད་པ་ཡིན་ན་ཁོ་རང་མནན་བྱས་དཔེར་ན་ཆ་བཞག་ན་ངས་ག་རེ་འཚོལ་ཡོད་འདི་འཚོལ་བ་ནས་དྲ་རྒྱ་དེ་ལམ་སང་སླེབས་ཐུབ་ཡ་ད་དེ་གི་ལམ་ཁ་མང་པོ་ཅིག་ཡོད་རེད། ད་ཁྱེད་རང་དེ་གས་གསུངས་པ་རེད། དཔེར་ན་འདིའི་ཐོག་ལ་ཡ་ཁྱེད་རང་ཆེད་ལས་སློབ་གཉེར་དེ་གནང་ཡོད་མ་རེད། དུས་ཙམ་པ་དེ་རྒྱ་གར་ནང་ལ་ཡིན་པ་ཡིན་ན་སྐབས་དེ་དུས་ཅིག་འཕྲུལ་ཆས་དང་ཀམ་པུ་ཊར་དེ་གས་འདི་འབེལ་པོ་ཞེ་དྲག་མ་རེད། ཨ་ནི་དཔེར་ན་འདི་ཅིག་གི་ཁྱེད་རང་ད་ལྟ་བཀའ་མོལ་འདུག་ཞུ་དུས་ཙམ་པ་ཁྱེད་རང་ཞེ་དྲག་དབུ་ཚོས་པོ་ཡོད་པའི་བཟོ་འདུག་ཡིན་དུས་ཙམ་པ་ཅིག་རྡ་རམ་ས་ལ་རང་ལ་ཡ་འདི་འདྲས་ཀྱི་གོ་སྐབས་ཅིག་ག་ཚོད་བྱུང་ཡོད་རེད་ཁྱེད་རང་ལ་དེ་འདྲས་སྦྱང་ཡག་གི། གོ་སྐབས་གནང་ཡ་འདི་ད་ལྟ་བོད་ཀྱི་དཔེ་མཛོད་ཁང་ནས་ཨ་ནི་ད་ལྟ་ང་རང་ཚོ་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་དང་ཨ་ནི་འདིའི་དྲུང་ཆེ་ངག་དབང་ཡེ་ཤེས་ལགས་ཁོ་རང་ཚོ་གི་གཟིགས་སྐྱོང་འོག་ནས་ཨ་ནི་ང་ཚོ་ལ་གོ་སྐབས་དཔེ་ཡག་པོ་གནང་ཡོད་རེད། ང་རང་ཚོ་གི་ད་གློག་ཀླད་སྡེ་ཚན་ཅིག་བཟོས་ནས་ཨ་ནི་འདི་གས་ད་ཕྱི་རྒྱལ་གྱི་ད་གློག་ཀླད་མཁས་པ་དང་ཨ་ནི་དྲ་ཚིགས་བཟོ་མཁན་མཁས་པ་དེ་གས་གདན་འདྲེན་ཞུས། ཨ་ནི་ཁོང་ཚོའི་མཉམ་དུ་བསྡད། ཁོ་རང་ཚོ་རྩ་ནས་མང་པོ་ཅིག་ང་ཚོས་ཤེས་ཡོད་རེད། ཨ་ནི་འདི་མ་ཚད་པའི་ཁོ་རང་ཚོ་གི་དེ་འདྲའི་དྲ་ཚིགས་བཟོ་ཡག་གི་ཐོག་ལ་ཨ་ནི་སློབ་སྦྱོང་སྤྲད་ཡག་དང་དེ་འདྲས་ཀྱི་མང་པོ་ཅིག་གོ་སྒྲིག་ཞུས་ཡོད་རེད། དེ་གས་ད་ང་རང་དོ་སྣང་ཆེན་པོ་བྱས་ནས་མང་པོ་ཅིག་འགྲོ་གི་ཡོད། འདི་མ་ཚད་པའི་ད་ལྟ་དཔེར་ན་ཆ་བཞག་ན་ང་རང་ཚོ་རྡ་རམ་ས་ལ་ལ་ཨ་ནི་ད་ལྟ་ཨིན་ཇི་དང་བླངས་ཀྱི་ཐོག་ནས་བོད་པ་ཚོ་ལ་ཨ་ནི་དྲ་རྒྱ་བཟོ་ཡ་དང་དེ་འདྲས་ད་ལྟ་ང་ཚོ་སྐུ་ཞབས་ཇིམ་ལབ་ནས་ཁོ་རང་ལོ་མང་པོ་ཐོག་ནས་ཁོ་རང་དེ་གས་ལ་ཞུགས་ནས་བོད་པའི་ཐོག་ལ་ལགས་སོ། ཐོག་ནས་དུས་གནང་གི་ཡོད་རེད། དེ་འདྲའི་ཐོག་ནས་ངས་ག་ལེ་ག་ལེ་དུས། ལགས་ལགས་སོ། གོང་ལ་ད་ལྟ་བཀའ་མོལ་ཞུ་ཡུལ་དེ་བསྟན་འཛིན་མིག་དམར་ལགས་རེད། ཨ་ནི་ཁོ་རང་ད་ལྟ་ཕྱག་ལས་འདི་ཆེད་གཉེར་ཕྱག་ལས་གནང་ཡ་འདི་དྲ་རྒྱའི་བཀོལ་སྤྱོད་ད་ལྟ་གྷ་ར་ཕིག་ཌི་ཛའི་ནར་འདི་འདྲའི་ཐོག་ལ་ཡ་ཕྱག་ལས་གནང་བྱས་ཨ་མི་རི་ཀའི་གྲོང་ཁྱེར་བོ་སི་ཊོན་དུ་བཞུགས་ཡོད་རེད། བསྟན་འཛིན་མིག་དམར་ལགས་ང་ཚོའི་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ། ཐུགས་རྗེ་ཆེ་སྐལ་ལྡན་བློ་གྲོས་ལགས།